ཨོ་སྐུ་ཁམས་བཟང་། ད་སེམས་ཚོར་ཞུ་ཡས་འདོད་པ་བྱུང་སོང་། ང་རང་ཚོ་བོད་པ་ཚོས་ཀྱི་སྐྱབས་མགོན་རིན་པོ་ཆེ་གི་མཚན་ཉིད་སྲུང་དགོས་རེད་བཤད་མཁན་གྲངས་ལས་འདས་པ་ཡོད་རེད་བ། ལག་ལེན་ངོ་མའི་ཐོག་ནས་མཚན་ཉིད་སྲུང་སྐྱོབ་བྱས་པ་ལས་མཚན་ཤས་འགྲོ་ཡས་ཀྱི་ལས་ཀ་རྐྱང་རྐྱང་བྱེད་མཁན་ཤ་སྟག་རེད་བསམ་གྱི་འདུག་དཔེར་ན་ང་རང་ཚོ་བོད་པ་ཚོས་ཀྱི་ལས་ཀ་བཟང་ཞན་ག་བ་ཞིག་ག་འདྲ་བྱས་པ་ནི་དེ་སྐྱབས་མགོན་རིན་པོ་ཆེའི་མཚན་དང་ཕར་ཚུར་འབྲེལ་བ་ཞིག་ཆགས་བསྡད་ཡོད་བསམ་གྱི་འདུག་ང་རང་ཚོའི་ངོས་ནས་ལས་ཀ་ངན་པ། མི་གཞན་གྱི་མིག་ནང་ལ་མི་མཐུན་པའི་ལས་ཀ་བྱ་སྤྱོད་ངན་པ་ཅིག་བརྩམས་པ་ཡིན་ན་དེ་ཁ་ཐུག་སྐྱབས་མགོན་རིན་པོ་ཆེ་མཚན་ཤས་འགྲོ་གི་ཡོད་པ་ཅིག་དང་། མིའི་མིག་ནང་ལ་ཡང་ལས་ཀ་བཟང་པོ་ཞིག་བྱ་བ་ནི་ཁ་ཐུག་སྐྱབས་མགོན་རིན་པོ་ཆེ་ལ་ཡང་ཕན་གྱི་ཡོད་པ་ཞིག་ལ་ངོས་འཛིན་གནང་དགོས་ཡ་དང་ཕན་ཆོག་པ་ཞིག་རེད་བསམ་གྱི་འདུག་དེ་ཡིན་མིན་དཔེ་ཅིག་ཆ་བཞག་པ་ཡིན་ན། དཔེ་ཆ་བཞག་དཔེ་ང་རང་ལ་སྦྱར་ནས་དཔེ་ཅིག་ཆ་བཞག་པ་ཡིན་ན། ངེད་ཀྱི་ལས་ཀ་དེ་མི་རིགས་གཞན་དང་འབྲེལ་བ་ཡོད་རེད། ཆགས་བསྡད་ཡོད་རེད། སོང་ཙང་། ངེད་ཀྱི་ལས་ཀ་ལ་ཡ་མི་གཞན་རེད། མི་གཞན་དེ་ཚོའི་རིགས་དེ་སེམས་གཏིང་ནས་དགའ་མགུ་ཡི་རང་དགའ་ཞིང་དགའ་མགུ་ཡི་རང་བྱེད་པའི་སྐབས་ལ་ཡ་ངས་སྐྱབས་མགོན་རིན་པོ་ཆེ་དང་འབྲེལ་བའི་སྐད་ཆ་བཤད་པ་ཡིན་ན། ཨ་ནི་ལམ་སང་ཁོ་ཚོ་སེམས་ཚོར་གྱི་ཨི་མོ་ཤོན་ཆགས་བྱས་ལམ་སང་མིག་ཆུ་བཏང་ཡ་དང་གུས་ཞབས་བྱེད་ཀྱི་གནས་སྟངས་ཆགས་འགྲོ་གི་འདུག་རེད་བ། གལ་སྲིད་དེ་ལས་ཀ་ལྡོག་ཕྱོགས་ཆགས་པ་ན་དེ་དེ་བཞིན་རེད་བ། དེ་བཞིན་ཆགས་ཀྱི་རེད་བསམ་གྱི་འདུག་ཅིག་རེད་རེད་བ། ད་དེང་སང་ང་རང་ཚོ་སྤྱི་ཚོགས་ནང་ལ་ཡ། མི་མང་པོ་ཅིག་གིས་ད་སྤྱོད་པ་འདྲ་མིན་སྣ་ཚོགས་ཤིག་བསྟན་བསྡད་ཀྱི་འདུག་བ། རྣམ་པ་ཚོ་སྤྱོད་པ་འདྲ་མིན་སྣ་ཚོགས་བསྟན་གནང་མཁན་འདི་མི་གཞན་གྱི་མིག་ནང་ལ་མ་མཛེས་པའི་ལས་ཀ་འདིའི་རིགས་འདི། ད་ལྟ་རྣམ་པ་ཚོ་ལ་བདེན་པ་ཡོད་རེད། ང་ནི་100%ཐམ་པ་རེད་བསམ་གྱི་མི་འདུག་རེད་བ། འདི་ཚོ་ཚང་མ་ཞེ་སྡང་དང་ཆགས་སྡང་ཞེ་ཞིང་སྡང་བ་ཆགས་ཤིང་སྡང་བའི་ཉེར་ལེན་ལས་བྱུང་བ་ཙམ་ལས་རྣམ་པ་ཚོ་ལ་བདེན་པ་དེ་ཙམ་ཅིག་ཡོད་པ་ཞིག་ལ་ངོས་འཛིན་ང་ནི་ཞུ་ཐུབ་ས་མ་རེད་རེད་བ། འོ་ན། བདེན་པ་ཡོད་དང་མེད་ལ་དེ་གཞི་བཞག་ས་ཞིག་དགོས་བསམ་གྱི་འདུག་གཞི་བཞག་ས་ཞིག་མེད་ན་བདེན་པ་ཡོད་མེད་གཉིས་ཧ་གོ་གི་བསམ་གྱི་མི་འདུག་ར། འོ་ན་གཞི་ག་བར་བཞག་དགོས་ར་ཞུ་བ་ན་སོ་སོ་ལ་བདེན་པ་འདུག་མི་འདུག་གཞི་ག་བར་བཞག་དགོས། སོ་སོའི་བྱ་སྤྱོད་ལ་ཡ་བདེན་པ་འདུག་མི་འདུག་གཞི་ག་བར་བཞག་དགོས་ར་ལབ་པ་ཡིན་ན། དཔེར་ན་དགེ་འདུན་པ་ཡིན་ན་འདུལ་ཁྲིམས་དང་མཐུན་པའི་གི་བྱ་སྤྱོད་ཡིན་ན། སོ་སོ་ལ་བདེན་པ་ཡོད་བསམ་གྱི་འདུག་དཔེར་ན་བཅོམ་ལྡན་འདས་བཞག་པའི་འདུལ་བའི་ཁྲིམས་དང་མཐུན་པའི་གི་བྱ་སྤྱོད་ག་འདྲ་ཞིག་ཡིན་པ་ཡིན་ན་དེ་མཐུན་གྱི་ཡོད་ན་སོ་སོ་ལ་འགྲིག་བསྡད་པ་ཞིག་དང་། གལ་སྲིད་འདུལ་ཁྲིམས་དང་མ་མཐུན་པ་ཡིན་ན་སོ་སོ་དེ་འགྲིག་གི་མེད་པ་ནོར་འཁྲུལ་ཡིན་པ་ཞིག་ལ་ཁས་ལེན་བྱས་ལག་བསྟར་གནང་དགོས་ཀྱི་མེད་འགྲོ། འདི་ངས་བསམ་བསྡད་ཀྱི་འདུག་རེད་བ། དེ་རེད། ང་རང་སྤྱི་ཚོགས་དང་ཆ་བཞག་པ་ཡིན་ན་སྤྱི་ཚོགས་ནང་ལ་སོ་སོའི་བྱ་སྤྱོད་དེ་ཚོའི་རིགས་དེ། འགྲིག་གི་ཡོད་དང་མེད། བདེན་པ་ཡིན་དང་མིན་ག་བ་གཞི་བཞག་དགོས་ར་ཞུ་ན། གཞུང་གི་ཁྲིམས་ཅིག་ཡོད་ར། ཡུལ་ཁྲིམས་ཡུལ་གྱི་ཁྲིམས་དང་མཐུན་གྱི་ཡོད་ན་དེ་འགྲིག་གི་ཡོད་པ་ཞིག་དང་ཡུལ་ཁྲིམས་དང་མཐུན་གྱི་མེད་ན་དེ་འགྲིག་གི་མེད་པ་ཞིག་ངོས་འཛིན་ཞུ་དགོས་བསམ་གྱི་འདུག་ལྷག་པར་དུ་ང་རང་ཚོ་བོད་པ་འདྲ་བོ་ཅིག་ཡིན་པ་ཡིན་ན་གཅིག་ནས་རྒྱ་བོད་པ་གཅིག་ནས་ལུང་པ་དེ་གི་ཁྲིམས་ཡོད་རེད། ལྷག་པར་དུ་ང་རང་ཚོ་བོད་པ་ནང་ཁུལ་ལ་ཡ་བོད་པ་ནང་ཁུལ་གྱི་ཁྲིམས་དེ་ག་བ་རྩ་འཛིན་གནང་དགོས་ཀྱི་རེད་ཞུ་བ་ན། ང་ཚོ་གི་ཁྲིམས་བཟོ་ལྷན་ཁང་ནས་བཞག་བཞག་པའི་གི་དེབ་ལྗང་ཁུ་ལབ་ན་རེད། དེབ་སྔོན་པོ་ལབ་ན་རེད། བཅའ་ཁྲིམས་ཟེར་བཤད་ད་ཡ་ཅིག་དེབ་ཅིག་ཡོད་རེད་བ། དེ་ནང་ལ་གསལ་བའི་ཁྲིམས་ལམ་ལུགས་སྲོལ་ཡིན་ན་རེད། ཁྲིམས་ལམ་ལུགས་སྲོལ་བཅའ་ཁྲིམས་དང་མཐུན་གྱི་ཡོད་པ་ཡིན་ན་སོ་སོ་རང་འགྲིག་གི་ཡོད་པ་ཞིག་དང་སོ་སོ་འགྲིག་གི་ཡོད། གལ་སྲིད་དེ་མཐུན་གྱི་མེད་ན་སོ་སོ་འགྲིག་གི་མེད་པ་སོ་སོ་ནོར་འཁྲུལ་ཞིག་ལ་ངོས་འཛིན་གནང་དགོས་བསམ་གྱི་ཡོད་རེད་བ། དེ་ནང་ལ་དེབ་དེ་ལ་བཅའ་ཁྲིམས་ནང་ལ་གསལ་བ་དེ། དེ་ཚོ་ཚང་མ། དེ་ནང་ལ་ག་འདྲ་ཅིག་གསལ་ཡོད་ན་དེབ་ནང་ལ་ག་འདྲ་ཅིག་གསལ་ཡོད་ན་ཡང་ཡོད་པ་ཐམས་ཅད་ལོག་གོ། དམངས་གཙོའི་འགྲོ་ལུགས་དང་མཐུན་པའི་སྒོ་ནས་གཏན་འབེབས་བྱ་བའི་གི་ཁྲིམས་ཅིག་ཆགས་བསྡད་ཡོད་རེད་བ། དམངས་གཙོ་དང་འགྲོ་ལུགས་མཐུན་པ་ལབ་ན་ག་རེ་ཞུ་གི་ཡོད་ལབ་པ་ཡིན་ན་རེད་བ། དམངས་གཙོའི་འགྲོ་ལུགས་དང་མཐུན་པ་ལབ་ན་ག་རེ་ཞུ་གི་ཡོད་ལབ་ན། དེ་ལས་ལ་གྲོས་གཞི་ག་འདྲ་ཅིག་བཞག་དགོས་ཡོད་ན་ཡང་ཁྲིམས་ག་འདྲ་ཅིག་གཏན་འབེབས་བྱེད་དགོས་ཡོད་པ་ཡིན་ན་དང་པོ་གྲོས་གཞི་གྲོས་འཆར་འཁྱེར་ལ། དེ་ལ་གྲོས་གཞི་གྲོས་འཆར་འཁྱེར་ཚར་བའི་རྗེས་ལ་ཡང་དེ་གྲོས་ཚོགས་ནང་ཁུལ་ལ་འགྲོ་གི་ཡོད་མེད་དང་པོ་བརྟག་དཔྱད་གནང་གི་འདུག་བ། དང་པོ། གལ་སྲིད་གྲོས་འཆར་དེ་ཁྲིམས་ལ་འགྲོ་གི་ཡོད་ན་དེའི་ནང་ལ་བགྲོ་གླེང་ལྷུག་པོ་གནང་གི་འདུག་བ། དགག་པ་རྒྱག་མཁན་དགག་པ་རྒྱབ། རྒྱབ་སྐྱོར་བྱེད་མཁན་རྒྱབ་སྐྱོར་བྱེད། གང་ལྟར་བགྲོ་གླེང་ལྷུག་པོ་དང་མཐར་མཐའ་མ་དེ་ལ་ཡ་འོས་ཤོག་འོས་བསྡུ་གི་འདུག་བ། འོས་བསྡུ་ར་ཡ་ཁ་ཤས་མང་མོས་གཏན་ལ་ཕབ་དགོས། ཁ་ཤས་སྤྱི་མོས་གཏན་ལ་ཕབ་དགོས། གང་ལྟར་དེ་ན་ཁྲིམས་ག་འདྲས་ཅིག་ཡང་ན་ཡང་མིན་ན་མང་མོས་གཏན་ལ་ཕབ་དགོས། ཡང་མིན་ན་སྤྱི་མོས་ཀྱི་གཏན་ལ་ཕབ་པའི་ཁྲིམས་ཅིག་ཡོད་དུས་ཙམ་མ་རེད་བ། གཏན་ལ་ཕབ་པའི་ཁྲིམས་ཡོད་དུས། ཁྲིམས་ཅིག་ཡིན། མང་མོས་སྤྱི་མོས་ཀྱི་གཏན་ལ་ཕབ་པའི་ཁྲིམས་ཅིག་ཡིན་དུས་ཙམ་མ་དེ་དྲང་པོ་བྱུང་ཡོད་ན་ཡང་ཁྲིམས་རེད། དྲང་པོ་བྱུང་མེད་ན་ཁྲིམས་ཆགས་དགོས་ཆགས་རེད་བ། དེ་ལ་གུས་བརྩི་ཞུ་བར་བསམ་གྱི་འདུག་གང་ཞེ་ན་འདི་ནང་ལ་ཡང་སྐུ་ཚབ་དེ་འདི་ནང་གི་གྲོས་ཚོགས་ནང་སྐུ་ཚབ་དེ་ཚོ་ཚང་མ་ང་རང་ཚོའི་མི་མང་གིས་བདམས་པའི་སྐུ་ཚབ་ཆགས་བསྡད་པ་ར། ང་རང་ཚོ་གྲོས་ཚོགས་ནང་ལ་མི་རེ་རེ་ལ་རྒྱབ་སྐྱོར་བྱེད་མཁན་ག་ཚོད་མང་པོ་རེད། སྟོང་ཕྲག་ཡོད་ར། སྟོང་ཕྲག་སྟོང་ཕྲག་ཡོད་ར་བ། བྱས་ཙང་མི་ཁ་ཤས་ཀྱིས་འདི་འགྲིག་གི་འདུག་ལབ་པ་ཅིག་དང་མི་ཁ་ཤས་འགྲིག་གི་མི་འདུག་ལབ་པ་ཙམ་གྱིས་དེ་མེད་པ་ཆགས་ཡ་ཞིག་ཡོད་རེད་བསམ་མི་འདུག་གང་ཞེ་ན་མི་རེ་རེ་རྒྱབ་ལོགས་ལ་འོས་ཤོག་བླུག་མཁན་མང་ཐག་ཆོད་རེད་བ། མང་འདི་ཁྲིམས་བཟོ་ལྷན་ཁང་གི་ནང་ལ་ཡ་མེམ་བར་སྐུ་ཚབ་དེ་ཚོ་ལ་ཡ། སོང་ཙང་། ཁྲིམས་བཟོ་ལྷན་ཁང་ནས་དམངས་གཙོའི་ལུགས་དང་མཐུན་པའི་གི་བཅའ་ཁྲིམས་ཁྲིམས་དང་ལམ་ལུགས་སྲོལ་ག་འདྲ་ཞིག་གཏན་འབེབས་བྱས་པ་ན་འདི་ལ་གུས་བརྩི་ཞུ་ཡས་ཅིག་དང་དེ་ལག་ལེན་བསྟར་དགོས་ཀྱི་རེད་བསམ་གྱི་འདུག་གལ་སྲིད་དེ་དང་མཐུན་གྱི་མེད་པ་ཡིན་ན་སོ་སོ་རང་ནོར་འཁྲུལ་ཡིན་པ་ཅིག་ཁས་ལེན་དགོས་བསམ་གྱི་འདུག་སོ་སོ་ནོར་བར་ཁས་ལེན་ནས་བྱས་གང་ལྟར་བསམ་བློ་བཏང་ཕྱོགས་ཡིན་ན་གང་གི་ཆ་ནས་འགྱུར་བ་ཞིག་གཏང་དགོས་ཀྱི་རེད་བསམ་གྱི་འདུག་གལ་ཏེ་མཐའ་འདི་ལ་ཡང་དངོས་གནས་ཀྱི་དྲང་པོ་མེད་པ་བས་མི་ཡོངས་ཀྱིས་གལ་སྲིད་དྲང་པོ་མེད་པ་ཞིག་ཆགས་ཡོད་ན་ཡིན་ན་ཡང་འདི་ཁྲིམས་དང་མཐུན་པའི་སྒོ་ནས་ལུགས་དང་མཐུན་པའི་སྒོ་ནས་ངས་བསྐྱར་དུ་རེད་བ། བསྐྱར་དུ་དེ་ལ་ལན་ལ་ད་ག་རེ་བྱེད་དགོས་རེད་བྱེད་དགོས་ཀྱི་ཡོད་པ་ཙམ་ལས་ཧོ་གཞན་གྱིས་ལབ་ཀྱི་འདུག་ལབ་བྱས་ལམ་སང་རྩ་མེད་ཕྱིན་པ་རེད་ལབ་པ་ཡིན་ན་དེ་ལ་ཡང་གཞི་བཞག་ས་གཞི་བཞག་ས་མ་འོངས་དེ་འདྲའི་གཞི་བཞག་ས་གང་ཡང་མེད་དུས་ཙམ་པ་མ་འོངས་ནས་མུ་མཐུད་ནས་དཀའ་ངལ་རྒྱུན་མི་ཆད་པར་ཡོང་ཡས་ཀྱི་གཞི་བཞག་ས་ལམ་ཁ་ཞིག་བཟོ་གི་ཡོད་པ་དེ་རྣམ་པ་ང་རང་ཚང་མས་ཀྱི་སེམས་ལ་བཞག་དགོས་ཀྱི་རེད་བསམ་གྱི་འདུག་འདི་ང་རང་གི་སེམས་ཚོར་ཙམ་པ་ཡིན། ནོར་བ་འཁྲུལ་བ་ཚང་མ་དགོངས་དག་ཞུ་ཡས་ཡིན། བཀྲ་ཤིས་བདེ་ལེགས། དེ་ཙམ་ཡིན།